Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཞིས་ཆགས་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དོ་དགོང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གི་གསར་འགྱུར་ལས་རིམ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་ནང་ས་ཡོམ་གྱི་གོད་ཆག་ཕོག་པར་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་དང་། ཨི་ཟི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་བ་སྲིད་འཛིན་ཇོ་བྷའི་ཌེན་གྱིས་གསལ་བསྒྲགས་གནང་བའི་སྐོར། འདེམས་ཐོན་སྲིད་འཛིན་གྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་མཚན་འདོན་གནང་བ་རུ་པི་ཨོ་ཡིས་རྒྱ་ནག་ལ་ལངས་ཕྱོགས་མཁྲེགས་པོ་བཟུང་བའི་སྐོར་དང་། གཞན་ཡང་གནས་ཚུལ་ཁག་ཅིག་ཡོད་པས་ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་ནང་གི་ས་ཡོམ་གོད་ཆག་ཕོག་པར་གདུང་སེམས་མཉམ་སྐྱེད་ཡོད་པའི་གསལ་བསྒྲགས་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ལྟར་ན། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རྣམས་མཉམ་འབྲེལ་གྱིས་ཕྱི་ཟླ་དང་པོའི་ཚེས་7ཉིན་ས་ཡོམ་གོད་ཆག་ཆེན་པོའི་འོག་དཀའ་སྡུག་འཕྲད་མཁན་ཚང་མར་ཐུགས་གསོ་དང་སྙིང་རྗེ་ཡོད་ཅེས་གསུངས་པ་དང་ཆབས་ཅིག། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཕྱི་གསལ་ནང་གསལ་དང་རོགས་རམ་ལས་གཞི་སྤེལ་བའི་སྐབས་ལ་བོད་མི་རྣམས་སྡོད་གནས་ཤོར་དུ་བཅུག་རྒྱུ་མེད་པ། བོད་མིའི་ཆོས་དད་དང་རིག་གཞུང་གི་ཐོབ་ཐང་དོར་རྒྱུ་མེད་རེད་ཅེས་གསུངས་འདུག། བོད་དང་རྒྱ་གར་ད་དུང་རྒྱབ་སྐྱོར་བ་སོགས་དབུ་ཁྲིད་མང་པོས་ས་ཡོམ་གོད་ཆག་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ་རེད། ཨི་ཟི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་ཡོད་པ་རེད། ཁ་ཐར་གྱི་སྲིད་བློན་ཤེག་མོ་ཧ་མད་ཀྱིས་ཁ་སང་གསར་འགོད་པ་རྣམས་ལ་ཁ་ཐར་དང་ཨ་རབ་སྤྱི་མཐུན་རྒྱལ་ཁབ་ཨི་ཇིབ་དང་ཨ་མི་རི་ཀ་བཅས་ནས་དགའ་སྤྲོའི་ངང་གསལ་བསྒྲགས་ཞུ་རྒྱུར། མཉམ་འབྲེལ་བར་འདུམ་འབད་བརྩོན་ལ་བརྟེན་ནས་གྷ་ཟ་ས་ཁུལ་གྱི་རྩོད་རྙོག་གི་འབྲེལ་ཡོད་ཕྱོགས་གཉིས་དབར་བཙོན་པ་དང་མི་གཏའ་བརྗེ་རེས་བྱུང་བ་དང་། འཕྲལ་སེལ་དང་གཏན་འཇགས་གཉིས་ཀར་མེ་འཕེན་མཚམས་འཇོག་བྱེད་ཐུབ་རྒྱུའི་ལངས་བསམ་ཐུག་ཡོད་ཅེས་བརྗོད་འདུག། ཁ་སང་ཕྱི་དྲོར་ཕོ་བྲང་དཀར་པོ་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་ཟི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འཆར་གཞི་རིམ་པ་གསུམ་གྱི་སྒོ་ནས་ལག་བསྟར་གནང་རྒྱུ་གྲོས་མཐུན་བྱུང་བ་གསལ་བསྒྲགས་གནང་འདུག། ཟླ་བ་15ཙམ་ལ་འཁྲུག་འཛིང་བྱུང་བའི་རྗེས་ཨི་ཟི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་དང་མི་གཏའ་གློད་གྲོལ་གྱི་གན་རྒྱ་བཞག་ཡོད་པ་ངོས་ཀྱིས་གསལ་བསྒྲགས་ཞུ་ཐུབ་ཀྱི་ཡོད། འཁྲུག་འཛིང་མཚམས་འཇོག་དང་མི་གཏའ་གློད་གྲོལ་ཡོང་རྒྱུ་རེད་ཅེས་གསུངས་འདུག། ལས་ཐོག་སྲིད་འཛིན་གྱི་ཕྱག་ལས་དེ་ཁོང་གིས་གནང་བར་གསར་འགོད་པའི་དྲི་བར་ཤུགས་ནས་ལན་བསྐྱོན་ཡོད་པ་དང་། འདེམས་ཐོན་སྲིད་འཛིན་ཁྲོམ་གྱིས་སྤྱི་ཚོགས་དྲ་ལམ་བརྒྱུད་གྲོས་མོལ་ལམ་ལྷོངས་བྱུང་བ་དེའི་བྱས་རྗེས་ངོས་ལེན་དང་མུ་མཐུད་དུ་དེ་གཞི་རྩར་བཞག་ནས་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ཧ་མ་སི་ཀྱིས་སྤྱི་ཚོགས་དྲ་ལམ་སྟེང་ལ་གྲོས་མཐུན་བྱུང་བ་གསལ་བསྒྲགས་བྱས་ཡོད་པ་དང་། གཞན་ཡང་ཨི་ཟི་རལ་གྱི་སྲིད་འཛིན་ཧེར་ཛོག་གིས་གྲོས་མཐུན་བྱུང་བ་གསལ་བསྒྲགས་གནང་ཡོད་པ་དང་། ཨི་ཟི་རལ་དང་ཕ་ལེ་སི་ཐན་མི་མང་ཕྱོགས་སོ་སོས་གཏམ་བཟང་གི་གནས་ཚུལ་དེ་དགའ་བསུ་ཞུས་ཡོད་པ་རེད། གྲོས་ཚོགས་གོང་མའི་ཁྲིམས་ལུགས་ཚོགས་ཆུང་གིས་ཁྲོམ་གྱི་དྲུང་ཆེའི་འོས་མི་རྣམས་མོས་མཐུན་གནང་དང་མི་གནང་དང་འབྲེལ་བའི་ཉན་ཞིབ་ཚོགས་འདུ་བསྐོངས་ཡོད་པ་རེད། འདེམས་ཐོན་སྲིད་འཛིན་གྱི་མཚན་འདོན་གནང་བར་ཁྲིམས་འཛིན་ལྷན་ཁང་གི་དྲུང་ཆེ་ཕེམ་བོན་ཌི་ཡིས་ཆབ་སྲིད་ལྟ་བ་གཞིར་བཟུང་གིས་མི་རྣམས་ལ་སྡང་པོ་མི་གནང་རྒྱུ་ཁས་ལེན་གནང་ཡོད་པ་དེ་ནི་འདེམས་ཐོན་སྲིད་འཛིན་གྱིས་དེ་སྔོན་ཁྲིམས་བཀོད་འདོམས་གནང་མཁན་བེད་སྤྱོད་བཏང་སྟེ་ཁ་གཏད་རྣམས་དཀའ་ལས་ཁག་པོ་བཟོ་རྒྱུ་གསུངས་པ་དེའི་ཐད་བློ་འཚབ་འཇམ་དུ་གཏོང་ཐབས་གནང་ཡོད་པ་རེད། སྤྱི་མཐུན་ཚོགས་པ་གྲངས་མང་ཡིན་པའི་གྲོས་ཚོགས་གོང་མའི་ནང་ལ་ད་དུང་ཕྱི་སྲིད་དྲུང་ཆེར་མཚན་འདོན་གནང་པ་མཱ་ཁོ་རུ་པིའོ་ཡི་ཉན་ཞིབ་ཐོག་ལ་རྒྱ་ནག་ལ་ལངས་ཕྱོགས་མཁྲེགས་པོ་བཟུང་ཡོད་པ་རེད། འཐུས་མི་ཞིག་གིས་རྒྱ་ནག་སྐོར་དྲི་བ་བཏང་པའི་སྐབས་ལ་ཁོང་གིས་རྒྱ་ནག་ནི་ང་ཚོའི་རྒྱལ་ཁབ་ཀྱི་ཁ་གཏད་ནུས་པ་ཆེ་ཤོས་དང་ཉེན་ཁ་ཆེ་ཤོས་དེ་རེད་གསུངས་ཡོད། ཨ་མི་རི་ཀས་རྒྱ་ནག་དེ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལ་བརྩིས་ནས་ཚོང་འབྲེལ་ལ་མགོ་སྐོར་གཏོང་དུ་བཅུག་པ་དང་། འགྲོ་བ་མིའི་ཐོབ་ཐང་གི་དཔེར་བརྗོད་ལ་ཡུ་གུར་མི་རིགས་ས་ཡ་མང་པོ་སྡེབ་ཏུ་བཀག་ཉར་བྱས་ཏེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་པོ་གཏོང་གི་ཡོད་རེད་ཅེས་གསུངས་ཡོད། ད་དུང་ད་ལྟའི་ཁ་ཕྱོགས་དེ་མུ་མཐུད་ན་ལོ་10ལས་ཉུང་བའི་ནང་ཨ་མི་རི་ཀར་གལ་ཆེ་བའི་ཐོན་ཁུངས་དང་ཞབས་ཞུ་སོགས་ཚང་མ་རྒྱ་ནག་ལ་བརྟེན་དགོས་ཆགས་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག། སྲིད་འཛིན་ཇོ་བྷའི་ཌེན་གྱིས་ལོ་ངོ་བཞིའི་རིང་གི་སྲིད་འཛིན་གྱི་འགན་འཁུར་འཁྱུར་མཚམས་སུ་ཨ་མི་རི་ཀའི་གདོད་མའི་མི་རིགས་ཀྱི་ས་ཆ་ཆ་ཀ་ཝ་ལ་དང་ས་ཊི་ཊི་ལ་ས་མཐོའི་རང་བྱུང་ཁོར་ཡུག་གཉིས་རྒྱལ་ཡོངས་སྤྱི་གླིང་ལ་ངོས་འཛིན་གནང་ཡོད་པ་རེད། གཟའ་མིག་དམར་ཉིན་ཕོ་བྲང་དཀར་པོ་ནས་སྲིད་འཛིན་ཇོ་བྷའི་ཌེན་དབུས་པའི་ཁོང་གི་བློན་ཆེན་ལྷན་ཚོགས་ནང་གི་གདོད་མའི་མི་རིགས་ཀྱི་དྲུང་ཆེ་ཌེབ་ཧ་ལན་གྱིས་གཙོ་སྐྱོང་གནང་བའི་ལས་རིམ་འདི་ནི་ཁ་ལི་ཧྥོ་ནི་ཡ་རུ་ཡོད་པའི་ས་མཐོའི་ཆ་ཀ་ཝ་ལ་དང་ས་ཊི་ཊི་ལ་རང་བྱུང་ཁོར་ཡུག་གི་ས་ཆ་གཉིས་རྒྱལ་ཡོངས་སྤྱི་གླིང་ལ་ངོས་འཛིན་གནང་ཡོད་པ་དང་དུས་མཚུངས་ས་གནས་ཀྱི་གདོད་མའི་མི་རིགས་ལ་ཆེ་བསྟོད་ཞུས་ཡོད་པ་རེད། སྲིད་འཛིན་ལས་ཡུན་གྱི་མཇུག་བསྡོམས་གནང་གྲབས་ཡོད་པའི་སྐབས་སུ་ཁོང་གིས་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་འགྱུར་ལྡོག་ཉུང་དུ་གཏོང་ཐབས་ཀྱི་འབད་བརྩོན་གནང་ཡོད་པ་རེད། ས་མཐོའི་གདོད་མའི་མི་རིགས་ཀྱི་ནགས་ཚལ་གངས་རི་དང་བྱེ་ཐང་སོགས་ཡུལ་ལྗོངས་སྣ་ཚོགས་པ་ཡོད་པ་དེ་གཉིས་ནི་དེང་སང་མེ་སྐྱོན་ཤུགས་ཆེན་པོ་ཤོར་ཡུལ་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོ་ནི་ཡའི་ལྷོ་དང་ནུབ་གཉིས་ལ་ཆགས་ཡོད་པ་རེད། སྤྱི་གླིང་གསར་པ་ཁག་ཅིག་ལ་རྒྱ་ཁྱོན་ཨེ་ཀར་600,000་ལྷག་དང་གཉིས་པ་དེར་200,000་ལྷག་ཡོད་པ་རྣམས་རྒྱལ་ཡོངས་སྤྱི་གླིང་ལ་ངོས་འཛིན་གནང་བའི་རྗེས་ལ་ས་ཆ་དེ་ཚོ་ནས་རྡོ་སྣུམ་དང་རང་བྱུང་སོལ་རླངས་སྔོག་མི་ཆོག་པ་བྱ་རྒྱུ་དང་གཏེར་ཁ་རིགས་སྔོག་མི་ཆོག་པ་རེད། དེ་ཁུལ་གྱི་གདོད་མའི་མི་རིགས་དང་ཁོར་ཡུག་སྲུང་སྐྱོབ་པ་ཚོས་གཞུང་ལ་ས་ཆ་དེ་དག་སྤྱི་གླིང་ལ་ངོས་འཛིན་གནང་རྒྱུའི་འབོད་སྐུལ་ཞུས་པ་ལྟར་དུ་མངོན་འགྱུར་བྱུང་ཡོད་པ་རེད། མཚམས་དེ་ནས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་གི་བགྲོ་གླེང་གི་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།